རེད་ཟེར། བརྗོད་འདོད་མེད་པའི་དོན་དག་མ་རེད། བརྗོད་འདོད་ཡོད་པ་རེད་ཟེར། འདུན་པ་ཉིད་ལ་འདུན་པ་སྟེ་ཟེར། དེ་ད་འདིའི་འགྲིག་རེད་ཟེར། ལ་མོ་ཡི་མོ་ཡི་དྲང་པོ་ར། བརྗོད་འདོད་རེད། རྟགས་མཚུངས་རེད། ལྷག་མ་རྣམས་ལ་གྱ་སྦྱར་བ་ལབ་པའི་སྐབས་སུ། ལྷག་མ་ན་ར་ལ་གསུམ་ལ་ག་ཡ་བཏགས་གྱ་གི་གུ་གྱི་འགྲོ་ཡ་དེ། རྟགས་མཚུངས་ཀྱི་ས་ཆ་ག་རུ་ཡོད་མ་རེད་བ། མ་ནིང་གི་མོ་དྲང་གི་ཡོད་རེད་བ། དེ་ཡིན་པ་སོང་ཙང་བརྗོད་འདོད་རེད་ཟེར། ཨ་ནི་མ་གི་རྗེས་ལ་གྱི་བྲིས་པ་དེ་ད་རྟགས་མཚུངས་རེད། བརྗོད་འདོད་བྲིས་པ་རེད། ཡིན་ནའི་ན་ར་ལ་གསུམ་གྱི་རྗེས་སུ་ག་ཡ་བཏགས་གྱ་གི་གུ་གྱི་འགྲོ་ཡ་དེ་བརྗོད་འདོད་ཁོ་ན་མ་གཏོགས་རྟགས་མཚུངས་ཡོད་མ་རེད་ཟེར། མཚམས་མཚམས་འདི་འདྲ་གསུང་གི་ཡོད་རེད་བ། ཨ་ནི་འགལ་ཡོད་མ་རེད། འདི་ཡང་རྟགས་མཚུངས་རེད། གང་ཡིན་ཟེར་ན། ཨ་ནི་མ་ནིང་འདི་མོ་དང་ཉེ་པོ་ཡོད་པ་སོང་ཙང་མོའི་ཁོངས་སུ་བཞག་ན་འགྲིག་གི་རེད་ལབ་ན། འགྲེལ་བཤད་འདི་འདྲ་བརྒྱབ་པ་ཡིན་ན། ཨ་ནི་མོ་དང་ཉེ་པོ་ཡོད་ལབ་ཡིན་ན། མཐའ་གཅིག་ཏུ་དགག་ཡ་ད་ཡོད་མ་རེད་དེ། ཡིན་ནའི་མོ་ཟེར་མཁན་དེ་རྟགས་ལོགས་ཀ་ཅིག་རེད་དེ་རེད། མ་ནིང་ཟེར་མཁན་རྟགས་ལོགས་ཀ་ཅིག་རེད་དེ་རེད། སྤྱིར་བཏང་འཇིག་རྟེན་ལ་བསམ་བཏང་མཁན་ཡིན་ན་མོ་དང་མ་ནིང་གཞི་མཐུན་བྱེད་པ་ཡོད་མ་རེད། དེ་མེད་པ་ནང་བཞིན་སྒྲའི་སྦྱོར་བ་དབང་བསམ་བཏང་པ་ཡིན་ནའི་ལོགས་བཞག་གི་ཡོད་པ་སོང་ཙང་། ཨ་ནི། སྡེ་ཚན་ལོགས་ཀ་གཉིས་ཡོད་ཀྱིན་ཡོད་ཀྱིན་ལ་གཅིག་ཏུ་ཚོགས་དགོས་ལ་རྒྱུ་མཚན་འཕར་མ་གང་ཡང་མི་འདུག་གསུང་དགོས། ལྷག་མ་རྣམས་ལ་གྱ་སྦྱར་བ། དེ་དག་དབྱེ་བྱར་འབྲེལ་བའི་ས་ས། གོང་གི་དབྱེ་ལྡན་གྱི་ཕྲད་དེ་ཚོ་ལ་ཟེར། ཨ་ནི། ག་དང་། ག་ཡ་བཏགས་གྱ་དང་འ་དང་། ག་ཡ་བཏགས་གྱ། དེ་གི་འདི་ལ་ཟེར། གི་གུ་སྦྱར། ཨ་ནི་དབྱེ་ཆགས་ཀྱི་རེད་བ། གལ་སྲིད་འདི་ལ། འོ་རེད་ད་ད་རེད། དབྱེ་སྦྱར་སོང་ན། ཨ་ནི་རྣམ་དབྱེ་དྲུག་པ་གི་སྒྲ་ཆགས་ཀྱི་རེད། རྣམ་དབྱེ་དྲུག་པའི་གི་ཕྲད་ཆགས་ཀྱི་རེད་གསུངས་པ། འབྲེལ་བའི་ས་ཟེར་དེ་འབྲེལ་བའི་སྒྲ་ལ་གོ་དགོས་རེད། སྒྲ་དང་རྣམ་དབྱེ་དང་། ཕྲད། འབྲེལ་བའི་ས། འབྲེལ་བའི་སྒྲ། འབྲེལ་བའི་ཕྲད། འབྲེལ་བའི་རྣམ་དབྱེ། འོ་ད་འདུག་བསམ་བཏང་པ་ཡིན་ན་དོན་དག་གི་སྐྱོན་ཡོད་མ་རེད། ཞེས་ས། སྒྲ་མཐུན་ཚུལ་གསལ་བར་གསུངས་པའང་ས། ད་བ་ས་ང་རྣམས་ཀྱི་མཐར་རྟགས་མཚུངས་འདྲེན་པ་འགྲིག་ཀྱང་ཟེར། ད་བ་ས་རྣམས་ལ་རྟགས་མཚུངས་འདྲེན་པ་འགྲིག་གི་འདུག་བ་ཟེར། ད་དེ་ལ་ཤུགས་ལ་ག་རེ་གོ་དགོས་རེད་ཟེར་ན་བརྗོད་འདོད་དེ་ཡོད་པ་རེད་ཟེར། གཞན་བརྗོད་བདེ་བ་ཙམ་ལ་དགོངས་པར་སྣང་བས་ས། ཨ་ནི་མ་ནིང་ལ་སོགས་པའི་སྡེ་ཚན་གྱི་རྗེས་སུ་རྟགས་མི་མཐུན་པ་ཡིན་པ་སོང་ཙང་བརྗོད་བདེ་མ་གཏོགས་ཀྱི་རྟགས་མཚུངས་འགྲོ་ས་ཡོད་མ་རེད། རྒྱུ་མཚན་དེ་བས་ན། རྒྱུ་མཚན་འདི་རྣམས་དང་སྦྱར་ན་ཁོ་བོའི་འགྲེལ་ཚུལ་འདི་ཉིད་ལེགས་བཤད་དུ་རྟོགས་པར་འགྱུར་རོ་ཟེར། ད་ཁོ་བོ་སི་ཏུ་པཎ་ཆེན་གྱིས་ཨ་ནི་རྗེས་འཇུག་གི་རྟགས་ངོས་འཛིན་དང་། ཨ་ནི་དེ་ཉིད་རང་གི་སྒྲ་མཐུན་པའི་ཟེར་མཁན་འདི་རྟགས་མཚུངས་ཙམ་མ་ཡིན་པར་བརྗོད་བདེ་ལ་ཡང་གོ་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་བཤད་པ་དོན་ཐོག་ཏུ་གནས་པ་དེ་འདྲ་རེད་ཟེར། ད་གཉིས་པ་ནང་གསེས་ཀྱི་འཇུག་ཚུལ་འཆད་པ་ལ་ས། མདོར་བསྟན་པ་དང་རྒྱས་པར་བཤད་པ། དང་པོ་མདོར་བསྟན་པ་ནི་ས། མདོར་བསྟན་ཟེར། དེ་བཞིན་གཉིས་ལས་དང་པོ་མདོར་བསྟན་པ་ནི། དེ་དག་ནང་གསེས་གང་འཇུག་པ། མཐར་སྦྱར་འོག་མའི་མིང་དོན་ལས་ཟེར། དེ་དག་ནང་གསེས་ལབ་པའི་སྐབས་སུ་གོང་དུ་བཤད་པའི་གི། ཨ་ནི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། དེ་གི་དེ་ཡིན་ཟེར། གཞན་ཡང་། ཨ་ནི་སླར་བསྡུ་ལ་དོན་དབྱེ་ལྡན་རྒྱས་བསྡུས་ལྷག་བཅས་རྗེས་སྡུད་དེ་གི་དེ་ཚང་མ་ལ་འོ་ཟེར། ཨ་ནི་རྗེས་འཇུག་འདིའི་རྗེས་སུ། སླར་བསྡུ་ལ་དོན་དབྱེ་ལྡན་ག་རེ་འགྲོ་གི་རེད། གཉིས་པ་གསུམ་པ་བཞི་པ་ལྔ་པ་ག་རེ་འགྲོ་གི་རེད་ཟེར་ན་ཐོག་མ་ཐག་བཅད་ཡོད་མ་རེད་ཟེར། ཨ་ནི་འོག་ལ་ཡོང་རྒྱུ་མཐའ་ལ་ཡོད་པ་མཐར་སྦྱར། འོག་ཏུ་ཡོང་རྒྱུ། ཡང་མིན་མཐའ་ལ་སྦྱར་རྒྱུ། འོག་ལ་ཡོད་རྒྱུ་གི་ཨ་ནི་མིང་དང་བྱ་བ་དང་ག་རེ་ཡིན་ནའི་དེའི་རྗེས་སུ་འབྲངས་བྱས་ཨ་ནི་ང་ཚོ་གདམ་དགོས་ནི་མ་གཏོགས་ཅིག་དང་པོ་ནས་ཐག་བཅད་ཡོད་མ་རེད་གསུང་དགོས་མདོར་བསྡུས། ད་རྒྱས་བཤད་ཀྱི་ནང་ལ་འོག་ལ་སྦྱར་ཡས་དེ་སྦྱར་རྒྱུ་དེ་མཚན་གཞི་ད་ཅི་ཞུས་ཡིན་པ། འཁོར་ལོ་ཆོས་ཀྱི་འཁོར་ལོ་བསྐོར། ཕྱག་འཚལ། འོ་ད་དེ་སྦྱར་ཡས་ཀྱི་མིང་ཚིག་དེ་རེད་དེ་བ། གང་ཞིག་འོ་ད་འདི་དང་རྗེས་སུ་འབྲངས་བྱས་ཨ་ནི་ཕྲད་རྒྱག་དགོས་རེད་ཟེར། དོན་དག་ད་ག་རེད། ཞེས་པ་སྟེ། དེ་ལྟར་རྣམ་དབྱེ་དང་ཚིག་ཕྲད་དེ་དག་གི་ནང་གསེས་གང་དང་གང་ཞིག་འཇུག་པ་ནི་གཙོ་བོར་རྣམ་དབྱེའམ་ཕྲད་དང་བཅས་པའི་མིང་ཚིག་དེ་མཐར་སྦྱར་རྒྱུའི་མིང་དོན་འོག་མ་ལས་ཤེས་པར་བྱའོ། ཞེས་སྤྱིར་བསྟན་པའོ་ཟེར། སྤྱིར་བསྟན་པའོ་ལབ་པའི་སྐབས་སུ་མཚན་གཞི་རེ་རེ་རེ་ནས་བཀོད་མི་འདུག་ཨ། ད་བྱེ་བྲག་ཏུ་བཤད་པའི་སྐབས་སུ་རྒྱས་བཤད་ཀྱི་སྐབས་སུ་ཨ་ནི་མཐའ་སྦྱར་འོག་མ་ཚང་མ་ལ་མར་བང་བསྒྲིགས་བྱས། ཨ་ནི། རྣམ་དབྱེ་ག་རེ་རྒྱག་གི་ཡིན་ལབ་པའི་སྐབས་སུ་ཨ་ནི་དེ་དང་མཐུན་པ་ཅིག་སྦྱར་དགོས་རེད་ཟེར། གཉིས་པ་རྒྱས་བཤད་ལ་གཞུང་དོན་དང་འཕྲོས་དོན་ནོ་ཟེར། ད་གཞུང་དོན་བཤད་པའི་སྐབས་སུ་ཨ་ནི། ད་ལྟ་འོག་མའི་མིང་དོན་གྱི་དཔེར་བརྗོད་དུ་བཀོད་ཀྱི་རེད། འཕྲོས་དོན་བཤད་པའི་སྐབས་སུ་ཨ་ནི། ལེགས་སྦྱར་གྱི་ཨ་ནི་སྭོ་ཨོ་ཙ་ཨཾ་ཨོ་ཥ་སྟྲཱ་བི་ཡཾ་བི་ས་རྣམ་དབྱེ་21་འདི་དང་། རུས་སྦལ་གྱི་རྣམ་དབྱེ་གཉིས་ཡང་ཕར་ཚུར་གོ་བསྡུར་བྱས་བྱས། དེ་ཚོ་འཕྲོས་དོན་གྱི་སྐབས་ལ་ཨ་ནི་ལེགས་སྦྱར་གྱི་སྐད་ཆ་ཅིག་སླེབས་ཡོང་གི་ཡོད་རེད། དེའི་སྐབས་སུ་ཨ་ནི་ལེགས་སྦྱར་གྱི་ཕྲད་དང་རྣམ་དབྱེའི་ཐོག་ལ་དམིགས་བསལ་མ་སྦྱངས་པ་ཡིན་ན་འཕྲོས་དོན་འདི་གསལ་པོ་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འདི་ན་གསུང་ཡས་ཁོ་རང་ལོ་ལེགས་སྦྱར་གྱི་ཕྲད་དང་རྣམ་དབྱེ་གསུང་གི་འདུག་བ། ཡིན་ནའི་འདི་ནང་དུ་སློབ་སྦྱོང་བྱེད་པའི་སྐབས་སུ་ལམ་སང་མགོ་ཚོས་ཡ་ཅིག་རེད་མི་འདུག་མིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ང་ཚོ་རྗེས་འཇུག་གི་ཨ་ནི་ཇི་ལྟར་འཇུག་པ་བཤད་པའི་སྐབས་སུ་ཨ་ནི་ཕོ་མོ་མ་ནིང་འདི་མང་པོ་བཤད་པའི་སྐབས་སུ་ལ་འགྲེལ་ཆེན་ཀློག་ནས་གསལ་པོ་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འགྲེལ་ཆེན་ནང་ལ་ཁ་ཅིག་སུ་ཡིན་ཚང་མ་ཞེ་དྲག་གསལ་པོ་གསུངས་ཡོད་མ་རེད་བ། ཁོ་རང་འདོད་པ་ཙམ་བཀོད་མ་གཏོགས། ཨ་ནི་འདིའི་གཞུང་འདི་ཀློག་སོང་ན་ཕ་གི་མཐོང་སོང་ན་ཨ་ལས་དེ་བཤད་ཀྱི་འདུག་ཟེར་དཔེ་གསལ་པོ་ཆགས་ཀྱི་འདུག་ཨ། དེ་ནང་བཞིན་འདི་འཕྲོས་དོན་སྐབས་སུ་ལས་ཨ་ནི་ཡོ་ཨ་ཉི་མ་འཇོན་འཇོ་ས་འདི་མང་པོ་ཅིག་འོ་འདི་གི་དེ་ལྟ་ཚར་ན། ལྟ་ཚར་བའི་དེ་ཚུར་ཡོང་ན། ཨ་ནི་ཨ་ལས་དེ་སུ་ཏྲ་འདི་རེད་ཤག་འདི་པྲ་ཏྱ་འདི་རེད་ཤག་དེ་འདྲ་ལ་ནི་གསལ་པོ་ཆགས་ཡོད་ས་རེད། གང་ཡིན་ཟེར་ན་སི་ཏུ་རིན་པོ་ཆེ་གིས་དཔེར་བརྗོད་བཀོད་པ་གང་ཞིག་ལ་ཨ་ནི་མཚམས་སྦྱོར་དང་རེད་བ། འདི་གི་ཚང་མ་ལོ་མཁྱེན་རྟོགས་ཡོད་ཡོད་པ་བྱས། དེ་ལ་ང་ཚོ་ན་མུ་ན་གཏོར་བར་གཅིག་གཉིས་འཁྱེར་ཡོང་གི་དེ་འདྲ་རེད་ལབ། ད་ཡིན་ནའི་འདི་སློབ་སྦྱོང་བྱེད་མཁན་ཚོ་སྔ་མོ་སྦྱང་རྒྱུ་ཡིན་ན་ཁོ་རང་ཨ་རེ་སྔོན་མ་ཅིག་དེ་གསུང་གི་ཡོད་པ་འདི་དེ་དྲངས་འདུག་དེ་དྲངས་འདུག་གསུང་བ་བྱུང་གི་རེད་བ། དེ་ནས་ཀྱི་ལུང་འདུག་འདི་འདྲ་རེད་དོ། ལུང་དེ་སྔོན་མ་མཐོང་མྱོང་ན་ཨ་ལས་འདི་བསྡད་ཡོད་རེད་བསྡད་ཡོད་རེད་དེ་དྲངས་འདུག་དེ་དྲངས་འདུག་ཟེར། སོ་སོ་མཐོང་མ་མྱོང་ན་ཁ་ཐུག་ཁ་ཐུག་དྲངས་པའི་སྐབས་སུ་ལུང་དེ་འགྲེལ་བཤད་ཡོད་ན་གསལ་པོ་ཆགས་ཀྱི་རེད་བ། ལུང་དེ་འགྲེལ་བཤད་མེད་ན་ལུང་དེ་ག་ནས་འཁྱེར་ཡོད་ན་ཁྱེར་སའི་དཔེ་ཆ་དུ་ལྟ་ག་འགྲོ་དགོས་རེད་བ། དེ་ནས་འདི་འཕྲོས་དོན་སྐབས་ལ་བསམ་གཏན་དེ་གི་ལས་ཀ་སྟེར་སུ་ཡོད་རེད། ཞེ་དྲག་མང་པོ་ད་ཡོད་མ་རེད། འོ་ད་གཞུང་དོན་ཟེར་དེ་རྩ་བ་རང་གི་འགྲེལ་པ་རེད། དང་པོ་ལ་ཟེར། རྣམ་དབྱེའི་ནང་གསེས་གང་ཞིག་འཇུག་པ་དང་། ཕྲད་ཀྱི་ནང་གསེས་གང་ཞིག་ཟེར། འཇུག་པ་གཉིས། དང་པོ་ནི་ཟེར། ཅི་འཇུག་ཟེར། ཡོད་དམ་ཟེར། ཅི་འཇུག་ལབ་པའི་སྐབས་སུ་རྣམ་དབྱེ་དང་པོ་བྱས། ད་སྤྱིར་བཏང་རྣམ་དབྱེ་དང་པོ་ལ་ཕྲད་དེ་ནི་གལ་ཡོད་མ་རེད་བ། ད་ཡིན་ནའི་སྤྱི་སྒྲ་འདི་རྣམ་དབྱེ་དང་པོ་ནང་ལ་འདུག་བཞག་བཞག་ད་བོད་པའི་མཁས་པོ་བྱས་བྱས། དཔེར་ན་བུམ་པ་ཙམ་དང་ཡིན་ན་བུམ་པ་གང་ཞིག་འདྲ་བོ་བུམ་པ་གཉིས་འདྲ་བོ་དེ་འདྲ་བྱས་ལ་ད། མ་བརྟགས་མ་དཔྱད་པའི་ཚུལ་དེ་རེད་ལབ་ཡིན་བསམ་བསྡད་པ་ཡིན་ན་དམིགས་བསལ་གྱི་དོན་ལ་འགྱུར་བ་ནོར་བ་དེ་འདྲ་གལ་མི་འདུག་ཨ། འོ་ཅི་འཇུག་ལབ་དགོས་རྒྱུ་མཚན་དེ་ཡིན་ཟེར། ཨ་ནི་ཅི་འཇུག་ཡོད་དམ་ཟེར། ཅི་འཇུག་ཡོད་ན་ཡང་ཟེར། ཨ་ནི་བྱེད་པ་ཡོད་ལབ་པ་ནི་རྣམ་དབྱེ་གསུམ་པ། ད་ཐ་ཚར་འོག་མའི་མིང་དོན་ལ་བཀོད་ཀྱི་རེད་ད། བ། གང་དེ་ལ་སངས་རྒྱས་འདྲ་པོ་ཕྱིན་ཚར་བ་བྱས། འདི་པོ་ཕྲད་བསམ་སོང་ད་རྒྱབ་རྒྱུ་རེད། ད་འོ་དེ་ལ་ཨ་ནི་སྤྱི་སྒྲ་གི་ཐ་སྙད་ཡོད་པ་འདྲ་བོ། ཡང་མིན་ན་ཨ་ནི་རྣམ་དབྱེ་གསུམ་པ་འཇུག་སའི་གི་ཨ་ནི་བྱ་བ་འདྲ་པོ་ཡོད་པ། བྱེད་པ་པོ་བྱ་བ་ཡོད་པ། ད་ནང་བཞིན་འཆད་བྱེད་ལབ་པའི་སྐབས་སུ་ཨ་ནི་བཞི་པ་འཇུག་སའི་གི་ཐ་ཚར་འོག་མའི་མིང་དོན་ལ་འཆད་བྱེད་བཞི་པ་འཇུག་ས་ཡོད་པ། དེ་ནས་བསྟན་བྱེད་ལབ་པའི་སྐབས་སུ་ཐ་ཚར་འོག་མའི་མིང་དོན་ལ་ཨ་ནི་བདུན་པའི་གི་འཇུག་ཡུལ་ཐ་ཚར་འོག་མའི་མིང་དོན་ལ་བདུན་པ་ཡོད་པ། བདུན་པ་ཁོ་རང་ད་ཕྲད་དེ་རེད་དེ་རེད་བ། ཡིན་ནའི་བདུན་པའི་ཕྲད་ཀྱི་འབྲང་རྒྱུ་གི་ཨ་ནི་ཐ་སྙད་ཅིག་འོག་ལ་བསྟན་བྱེད་བདུན་པ་ཡོད་པས་ན་བསྟན་བྱེད་ལབ། ཨ་ནི་ལས་བྱ་ལབ་པའི་སྐབས་སུ་ཨ་ནི་ལས་སུ་བྱ་བ་རྣམ་དབྱེ་གཉིས་པ་རེད་བསམ་ན་འགྲིག་གི་ཟེར། ཐ་ཚར་འོག་མའི་མིང་དོན་ལ་ཨ་ནི་གཉིས་པའི་ལ་དོན་གྱིས་དྲངས་པའི་གི་ཨ་ནི་ཡང་ལས་བྱ། བླང་བྱ་ལབ་པའི་སྐབས་སུ་དཔེར་བརྗོད་ཀྱི་དབང་དུ་བྱས་པའི་གི་རྣམ་དབྱེ་ལྔ་པ་ཆགས་འགྲོ་གི་རེད། དཔེར་བརྗོད་འདིའི་ནང་ལ་ཨ་ནི་རྣམ་དབྱེ་ལྔ་པ་བརྒྱབ་པ་གང་ཞིག་ལ་བླང་བའི་ཕྲད་དུ་ཡོད་པ་སོང་ཙང་རྩ་བའི་ནང་ནས་བླང་བྱ་བཀོད་བྱེད་དོ། བླང་བྱ་ལབ་པའི་སྐབས་སུ་སྐབས་འདིར་རྣམ་དབྱེ་ལྔ་པ་འདིའི་བསམ་བཏང་དགོས། ཐ་ཚར་འོག་མའི་མིང་དོན་ལ། གྲུབ་པར་བྱ་ཟེར་མཁན་དེ་འདི་ནང་ལ་གྲུབ་བྱ་དེ་ལ་གོ་རྒྱུ་མང་པོ་འདུག་ཨ། སྐབས་རེ་གྲུབ་བྱ་ལབ་གསུམ་པ་ལ་གོ་ཡས་དྲུག་པ་ལ་གོ་ཡས། ཨ་ནི་གཞན་པ་ལ་གོ་ཡས་དེ་འདྲ་ཡོད་ས་རེད། ཡིན་ནའི་འདི་ནང་ལ་འགྲེལ་པ་གཞིར་བཟུང་བྱས་པས་ན་གྲུབ་པར་བྱ་ཟེར་མཁན་རྣམ་དབྱེ་དྲུག་པ་ལ་གོ་གི་འདུག་ཨ། ཤེས་རྟོགས་ཐ་ཚར་འོག་མའི་མིང་དོན་ལ་དྲུག་པའི་སྒྲ་ཡོད་ན་ཟེར། སྔོན་དུ་འོས་པར་གནས་པའམ་ཟེར་མཁན་འདི་ཨ་ནི་བརྒྱད་པ་འབོད་སྒྲ་དུ་ཟེར་གྱི་ཡོད་ས་རེད། མིང་གང་ཡང་རུང་བ་ཞིག་གིས་བརྗོད་པའི་སྔ་རོལ་དུ་ཟེར། ཨ་ནི་ཕ་རོལ་པོ་འབོད་དགོས་ཡོད་ན་འབོད་པ་གསལ་བྱེད་སྒྲ་རྒྱག་དགོས་རེད་ཟེར། ད་དེ་གི་དུ་ཚང་མ་ལོག་ཟེར། ཨ་ནི། རེད་བ། རྣམ་དབྱེ་ནང་གསེས་ལ་རེད་བ། དེ་རྣམ་དབྱེ་ནང་གསེས་ཅི་འཇུག་དེ་དང་པོ་འཇུག་གི་རེད། གཉིས་པ་འཇུག་གི་རེད། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། གང་ཡང་ཨ་ནི། འགྲོ་གི་ཡོད་ན་ཡང་ཟེར། དེ་ནང་ལོགས་ནས་ག་རེ་གདམ་དགོས་རེད་ཟེར་ན། ད་དེ་གང་ཡོད་པ་དེ་ལྟ་གི་ལྟ་གི་བྱེད་དགོས་རེད་གསུངས་སོ་ཞེས་རེད། ཞེས་པས་བསྟན་ཏེ་ས། དེ་ལ་ས། རྣམ་དབྱེའི་ནང་གསེས་གང་དང་གང་འཇུག་པ་ནི་རྣམ་དབྱེ་སྦྱར་སའི་མིང་བདུད་རྩི་ལྟ་བུ་ལ་ཟེར། ད་འདི་གང་དེ་ལ་ད་གིན་སངས་རྒྱས་ལབ་པ་ནང་བཞིན་འདི་ཚབ་ལ་བདུད་རྩི་འདྲ་པོ་བརྗོད་ན་ཟེར། ད་འདི་ཡོད་པ་གཞི་བཞག་བསམ་བཏང་དགོས། འདི་མེད་ན་འཇུག་མ་རེད་བ། དེའི་རྗེས་སུ་སྤྱི་ལ་འཇུག་པའི་སྒྲ་གང་ཞིག་ལྟ་བུ་ཡོད་ན། མིང་སྔ་མ་ལ་རྣམ་དབྱེ་དང་པོ་འཇུག་པ་ཡིན་ཡང་། བོད་སྐད་ལ་མིང་རྐྱང་དང་རྣམ་དབྱེ་དང་པོ་སོ་སོར་མཚོན་མི་ནུས་པས། མིང་རྐྱང་དེ་གར་གནས་པ་དུས་ཚིགས་གང་ཞིག་ལྟ་བུ་གྱུར་པ་དང་ཟེར། ད་དེ་གསུང་ཡས་འདྲ་བོ་ད་ལེགས་སྦྱར་ནང་བཞིན་དེ་འདྲ་གསུངས་ཡོད་ས་རེད་ཟེར། ལྷག་སྦྱར་འོག་མའི་མིང་དོན་ལ་བརྟེན་ནས་གང་གི་རྣམ་དབྱེ་ཐག་བཅད་པ་རེད། དེ་ནས་རྣམ་དབྱེ་དང་པོ་སླེབས་པའི་སྐབས་སུ་ལེགས་སྦྱར་ལ་སུ་ཨའུ་ཇ་ཞེས་ཕྲད་གཉིས་བྱེ་བྲག་པ་ཡོད་རེད་བ། བོད་སྐད་ནང་ལ་ཕྲད་དམིགས་བསལ་གྱི་མེད་པ་སོང་ཙང་། དུས་ཚིགས་ལ་འོག་དེ་ལ་སྤྱི་སྒྲ་བརྒྱབ་པ་ཡིན་ན་རྣམ་དབྱེ་དང་པོ་ཡིན་ཟེར་བཞག་བཞག་ཡོད་རེད་ཟེར། ད་ག་རང་གི་རྣམ་དབྱེ་དང་པོ་གོ་ཆོད་བསམ་བཏང་དགོས་རེད་ཟེར། དེ་མ་གཏོགས་ཅིག་གིས་ཨ་ནི་ཕྲད་ལོགས་ཀ་མི་ཡོད་མ་རེད་གསུངས། བྱས་ཙང་བོད་སྐད་ལ་རྣམ་དབྱེ་དང་པོ་དང་མིང་གཉིས་དོན་དག་གཅིག་པ་རེད། དོན་གཅིག་མིང་གི་རྣམ་གྲངས་རེད། ལེགས་སྦྱར་ཡིན་ན་ཨ་ནི་རྣམ་དབྱེ་ག་དུས་ཡིན་ནའི་ཁོ་ཚིག་རེད་དེ་རེད་བ། བྱས་ཙང་མིང་ལ་ཕྲད་བརྒྱབ་ཚར་བའི་རྗེས་སུ་རྣམ་དབྱེ་འགྲུབ་ཀྱི་མ་གཏོགས་ཅིག་གིས་དང་པོ་ནས་མིང་གྲུབ་གྲུབ་དེ་འདྲ་གང་ཡོད་མ་རེད། རྣམ་དབྱེ་ཡིན་མཁན། བོད་སྐད་ལ་ཨ་ནི་བོད་སྐད་ཀྱི་གཤིས་ཀ་དང་བསམ་བཏང་བྱས་ས་ཆུ་མེ་རླུང་དེ་ཚོ་ལ་ཕྲད་མ་བརྒྱབ་པ་ཡིན་ནའི། གལ་ཏེ་ཕྲད་གཉིས་མེད་བརྒྱབ་པ་ཡིན་ན་ཨ་ནི་ཆུ་གང་ཞིག་ལྟ་བུ་ད་སྤྱི་སྒྲ་བརྒྱབ་པ་ཡིན་ན་ཨ་ནི་མཚོན་བྱེད་ཙམ་གྱི་རྣམ་དབྱེ་དང་པོ་ཡིན་བཞག་པ་རེད་ཟེར། སྤྱིར་བཏང་ཨ་ནི་ཕྲད་ཡོད་མ་རེད་གསུངས། ད་འདི་མེད་པ་ཧ་གོ་ར། ད་མིང་དེའི་མཐར་འཚོ་བར་བྱེད་ལྟ་བུ། བྱེད་པའི་སྒྲ་ཡོད་ན་ཟེར། ཅིག་བྱ་བ་ཅིག་ཡོད་ན་ཟེར། དུས་ཚིགས་ལ། འོག་དེ་ལ་འཚོ་བར་བྱེད་ལྟ་བུ་ཡོད་ན། འདི་ཀོ་འོག་གི་འཚོ་བར་བྱེད་པ་དེ་དང་གང་གི་དུས་ཚིགས་གཉིས་སྦྱར་དགོས་པའི་སྐབས་སུ་གསུམ་པ་བྱེད་སྒྲ་བརྒྱབ་པ་ཡིན་ན། དུས་ཚིགས་འཚོ་བར་བྱེད་ཟེར་ན་གོ་རྒྱུ་ཚོར་རྒྱུ་ཏག་ཏག་འགྲིག་འདུག་ཨ་ཟེར། དེ་ཡིན་པ་སོང་ཙང་འཚོ་བར་བྱེད་ཡོད་ན་དེའི་སྔ་རོལ་དེ་ལ་ནང་གསེས་རྣམ་དབྱེ་ནང་ནས་གསུམ་པ་གདམ་དགོས་རེད། འཚོ་བར་བྱེད་ལྟ་བུ་བྱེད་པའི་སྒྲ་ཡོད་ན་རྣམ་དབྱེ་གསུམ་པར་འཇུག་པས་དུས་ཚིགས་འཚོ་བར་བྱེད་ཅེས་པར་གྱུར་པ་དང་། བྱས་ཙང་བྱེད་སྒྲ་འདི་དུས་ཚིགས་འདི་གི་ཐག་བཅད་ཀྱི་ཡོད་མ་རེད། འོག་ལས་རྒྱུ་འཚོ་བར་བྱེད་འདི་གི་ཐག་བཅད་ཀྱི་ཡོད་རེད་ཟེར། ལྷག་སྦྱར་འོག་མའི་མིང་དོན་ནས། དེ་བཞིན་དུ་ས། སྦྱར་ཏེ་མིང་མཐའི་མཐར་ཆེད་དུ་བྱས་པའི་སྒྲ་མོས་པ་ལྟ་བུ་ཡོད་ན་ཟེར། ད་རེད་བ། མོས་པ་ལྟ་བུ་ཡོད་པ་ཡིན་ན་ཟེར། ཨ་ནི་མོས་པ་ཡོད་ན། གང་དུ་དུས་ཚིགས་ཡོད་རེད། འོག་དེ་ལ་མོས་པ་ཡོད་རེད། ད་འདི་གཉིས་མཚམས་སྦྱོར་བྱེད་དགོས་རེད་བ། མཚམས་སྦྱོར་བའི་སྐབས་སུ་དུས་ཚིགས་ལ་མོས་པ་ལབ་ཡིན་ན་ཨ་ནི་བཞི་པའི་གི་སྒྲ་འགྲོ་གི་རེད་ཅེས་གསུངས་དགོས། བཞི་པ་ལ་འཇུག་པའི་དུས་ཚིགས་ལ་མོས་པ་ཞེས་སུ་གྱུར་པ་དང་ཟེར། ལྷག་སྦྱར་འོག་མའི་མིང་དོན་དེ་མོས་པ་བྱས། དེ་བོ་རྣམ་དབྱེ་ག་རེ་ཡིན་པ་དེ་གསལ་ཁ་མེད་པ་བྱས། ཨ་ནི་ལ་དོན་བརྒྱབ་པ་ཡིན་ན་གོ་རྒྱུ་ཡག་ག་འདུག་ཟེར། དུས་ཚིགས་ལ་མོས་པ་ཟེར། ད་འདི་ནང་ལ། བརྟེན་ལྟ་བུ་བརྟེན་བྱེད་ཀྱི་སྒྲ་ཡོད་ན། བདུན་པ་ལ་འཇུག་པའི་དུས་ཚིགས་ལ་བརྟེན་ས། རྟེན་བརྟེན་པ་ཟེར་ཞོར་བ། བརྟེན་ལབ་ཡིན་ན། ཨ་ནི། ཅིག་ལྷ་ཁང་ནང་ལ་སྐུ་གསུང་ཐུགས་རྟེན་ཡིན་ན་ལྷ་ཁང་འདི་རྟེན་རེད་བ། འདི་ནང་ལོགས་ཡོད་ཀྱི་དངོས་པོ་དེ་ཚོ་བརྟེན་པ་རེད་བ། བྱས་ཙང་། བརྟེན་པ་རྟེན་བརྟེན་བྱེད་ཀྱི་གོ་བ་རུ་བརྗོད་པ་ཡིན་ན་ཟེར། གང་དེ་ལ་སླར་ཡང་ཨ་ནི་རྣམ་དབྱེ་གཅིག་པ་རེད་ཟེར། རྣམ་དབྱེ་གཅིག་པ་རང་རེད། ཕྲད་གཅིག་པ་རེད་ཟེར། ཡིན་ནའི་ང་ཚོ་འདི་ལ་རྣམ་དབྱེ་ཨ་ནི་བདུན་པ་ལབ་ཀྱི་རེད། ད་ལེགས་སྦྱར་ཡིན་ན་བདུན་པ་དང་བཞི་པ་ལ་ཕྲད་ལོགས་ཀ་ཡོད་པ་སོང་ཙང་དཀའ་ངལ་ཡོད་མ་རེད། ང་ཚོ་ལ་ཨ་ནི་ཕྲད་ཀྱི་ཁྱད་པར་མེད་པ་སོང་ཙང་བདུན་པ་ཡིན་པ་དང་ང་ཚོས་ཧ་གོ་གི་ཡོད་དེ། ལྷག་སྦྱར་འོག་མའི་མིང་དོན་ལ་བརྟེན་ནས་ཧ་གོ་གི་རེད་མ་གཏོགས་ཅིག་ཕྲད་ཀྱི་ནུས་པ་ལ་བལྟས་པ་ཡིན་ན། གཉིས་པ་བཞི་པ་བདུན་པ་དེ་གཉིས་ཚེག་པ་ཚང་མ་གཅིག་པ་རེད་ཟེར། དེ་ཡིན་པ་སོང་ཙང་དུས་ཚོད་ལ་བརྟེན་ལབ་ཡིན་ན་བདུན་པ་ཡིན་གསུང་དགོས། གྱུར་ལྟ་བུ་ལས་སུ་བྱ་བའི་སྒྲ་ཡོད་ན་གཉིས་པ་ཐོབ་པའི་དུས་ཚོད་གྱུར། ཡང་ལྷག་སྦྱར་འོག་མའི་མིང་དོན་ལ་གྱུར་ཡོད་པ་ཡིན་ན། ཡང་གང་དེར་ཕྲད་ག་འགྲོ་དུ་བལྟ་ཞེས་པ་ལ། ཨ་ནི་ཨོ་ལ་དོན་རྒྱབ་ན་ཡག་པོ་འདུག་ཟེར། དེ་ལ་དོན་འདི་ཨ་ནི་ཡང་གཉིས་པ་ཆགས་འགྲོ་རེད་ཟེར། བླང་བར་བྱ་ལྟ་བུ་བླང་བྱའི་སྒྲ་ཡོད་ན་ལྔ་པ་འཇུག་པའི་དུས་ཚིགས་ལས་བླང་བར་བྱ་ཟེར། དཔེར་བརྗོད་ཀྱི་དབང་དུ་བྱས་པའི་ལྔ་པ་ཆགས་ཀྱི་འདུག་སྤྱིར་བཏང་བླང་བར་བྱ་ལབ་པའི་སྐབས་སུ་ཨ་ནི་ལྔ་པ་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། ཡིན་ནའི་ཚིགས་སུ་བཅད་པ་འདིའི་ནང་ལ་བླང་བར་བྱ་ཟེར་མཁན་འདི་ཨ་ནི་རྣམ་དབྱེ་ལྔ་པ། ལྷག་སྦྱར་འོག་མའི་མིང་དོན་ལ་བླང་བར་བྱ་ཟེར་བཀོད་བཞག་ཡོད་རེད་བ། དེའི་དབང་གིས་ཨ་ནི་ལྔ་པ་ལ་འགྲོ་གི་ཡོད་རེད་ཟེར། ལྷག་སྦྱར་འོག་མའི་མིང་དོན་ལ་བླང་བར་བྱ་ཡོད་ན། སྔ་རོལ་དུ་དུས་ཚིགས་ཡོད་པས་ན་དེ་གཉིས་བར་དུ་མཚམས་སྦྱོར་བྱེད་དགོས་པའི་སྐབས་སུ་ཨ་ནི། ལྔ་པའི་གི་ཕྲད་བརྒྱབ་པ་ཡིན་ན། ཨ་ནི་མཚམས་སྦྱོར་ཏག་ཏག་འགྲོ་གི་ཡོད་རེད་ཟེར། དུས་ཚིགས་ལས་བླང་བར་བྱ་ཟེར། བསྒྲུབ་བྱ་རྒྱ་མཚོ་ལྟ་བུ་སྒྲ་ཡོད་ན་དྲུག་པ་འཇུག་པའི་དུས་ཚིགས་རྒྱ་མཚོ་ཞེས་པ་ལྟ་བུ། འོག་དེ་ལ་རྒྱ་མཚོ་ཡོད་པ་ཡིན་ན་གང་ལྟར་དུས་ཚིགས་ཡོད་རེད་བ། བར་དུ་རྣམ་དབྱེ་ག་རེ་ཡིན་མིན་ཧ་གོ་ཡོད་མ་རེད་ད། ཨ་ནི་ཨི་ལྡན་བརྒྱབ་པ་ཡིན་ན། ཨ་ནི་མཚམས་སྦྱོར་ཡག་ཤོས་ཡོང་གི་འདུག་ལབ་པའི་སྐབས་སུ། ཨ་ནི་རྩོམ་པ་པོ་དེ་གི་བསམ་བློའི་ནང་ལ་ བདུད་རྩི་དང་རྒྱ་མཚོ་གཉིས་བར་དུ་གི་འབྲེལ་བ་ཅིག་གསུང་དགོས་ཡོད་པ་སོང་ཙང་བདུད་རྩིའི་རྒྱ་མཚོ་ཟེར། རྣམ་དབྱེ་དྲུག་པ་ཁྲིད་དགོས་རེད་ཟེར། སྔོན་དུ་འབོད་པར་འོས་པའི་མིང་བདུད་རྩི་མ་ལྟ་བུ་ཡོད་ན། དེ་ལ་ཡང་ལས་བཅོལ་རྒྱུ་ལྟ་བུ་འབོད་པར་འོས་པའི་དོན་ཡོད་ནའང་། རྣམ་དབྱེ་དང་པོ་འཇུག་ཅིང་འབོད་པ་གསལ་བྱེད་ཀྱི་སྒྲའང་སྦྱར་བར་བྱ་སྟེ། ཨ་ནི་བདུད་རྩི་མ་ཀྱེ། བདག་ལ་འཆི་མེད་སྩོལ་ཞེས་པ་བསྒྱུར་བ་སོགས་ཤེས་པར་བྱའོ་ཟེར། བྱས་ཙང་། རྣམ་དབྱེ་བརྒྱད་པ་ལབ་ཡ་དེ་ང་ཚོས་བརྒྱད་པ་ལབ་པ་མ་གཏོགས་ཅིག་གི་སྤྱིར་བཏང་ཕྲད་ཁོ་རང་མ་རེད་ཟེར། ཨ་ནི་ལེགས་སྦྱར་ནང་བྱས་པ་ཡིན་ན། ཕལ་ཆེར་བལྟས་པ་ཡིན་ན་བརྒྱད་པ་འདི་དམིགས་བསལ་རྣམ་དབྱེ་དེ་འདྲ་གང་རེད་མི་འདུག་ཨ། ཁོ་འདུག་ག་བ་ལ་བརྒྱད་པ་ཡོད་པ་ནི་འདི་རྣམ་དབྱེ་དང་པོ་དང་མཉམ་དུ་འགྲོ་གི་ཡོད་རེད། ང་ཚོ་བོད་སྐད་བསམ་བཏང་པ་ཡིན་ནའི་གང་ལྟར་མི་གཅིག་འབོད་པ་ཟེར་ན་ཨེ་ཌི་རེ་སི་ལབ་ར། སྐད་བཏང་ཡ་བཟོ་འདྲ་ཞིག་འོ་འདི་གསལ་པོ་བཟོ་ཡའི་དོན་དག་ལ། ཨ་ནི་འབོད་པ་གསལ་བྱེད་སྒྲ་འདི་དང་པོ་དེ་ལ་ཨ་ནི་རྣམ་དབྱེ་དང་པོ་ཁོ་རང་སྦྱར། བདུད་རྩི་མ་ལབ། ཨ་ནི་ཀྱེ། བདག་ལ་དངོས་གྲུབ་སྩོལ་ལབ་པའི་སྐབས་སུ། ད་ག་འདི། འདི་འདྲ་བྱས་པ་ཡིན་ན་འདི་སྔ་དྲོ་འདི་ལ་ཨ་ནི་འབོད་པ་གསལ་བྱེད་སྒྲ་སྦྱར་དགོས་རེད་གསུང་གི་ཡོད་རེད། ཀྱེ་བདག་ལ་འཆི་མེད་སྩོལ་ཟེར་ཞིང་། ད་དེ་འདི་འདྲ་ཞིག་མེད་འགྲོ། གང་དེ་ལ་བདུད་རྩི་ལབ་ས། འོག་ལ་བདག་ལ་འཆི་མེད་སྩོལ་ཞེས་པ་ཡིན་ན། འདི་བར་དུ་ལ་ཨ་ནི་རྦད་དེ་བརྒྱད་པ་ཅིག་ལབ་དགོས་བསམ་པ་དེ་ན། འདི་བར་དུ་ལ་བདུད་རྩི་མ་ཀྱེ། བདག་ལ་འཆི་མེད་སྩོལ་ལབ་ཡིན་ན། སྤྱིར་བཏང་བདུད་རྩི་མའི་རྗེས་སུ་ཕྲད་འཇུག་པ་དེ་འདྲ་སྐད་ཆ་མ་རེད་དེ། དོན་དག་གོ་བྱས་ན་དེ་ལ་སྐད་སྒྲ་བསྐྱར་བ་ཡིན་ན་གོ་རྒྱུ་ཚོར་རྒྱུ་ཡོད་པ་སོང་ཙང་། ཨ་ནི་ཕལ་ཆེར་གོང་གི་འགྲེལ་བཤད་དང་སྟབས་བསྟུན་བྱས་ཐ་དད་ལོག་ན་མིང་དོན་ཟེར་མཁན་འདི་བརྒྱད་པ་ལ་ཡང་སྦྱར་བཞག་པ་རེད། ཁ་སང་གོང་དུ་ཞུས་པ་ནང་བཞིན་རེད། བརྒྱད་པ་འདི་རྣམ་དབྱེ་དང་པོ་དེ་འདྲ་གང་མ་རེད། རྣམ་དབྱེ་མ་རེད། ཡིན་ན་ཡང་ཨ་ནི་རྣམ་དབྱེ་ནང་ལ་དངོས་གནས་ཡིན་མཁན་དང་མིན་མཁན་དེ་ནི་སྣ་ཚོགས་ཡོང་གི་རེད། མིང་ཙམ་གྱིས་ནི་རྣམ་དབྱེ་བརྒྱད་པ་རེད་ལབ་ཡིན་ན་དམིགས་བསལ་གནད་འགག་ཡོད་མ་རེད་དྲན་གི་འདུག་རྣམ་དབྱེ་བཏགས་པ་བ་མང་པོ་ཅན་མིན་པ་ཡིན་ནའི་རེད་རེད་ཟེར་མིང་བཏགས་པ་དེ་འདྲ་མང་པོ་ཡོང་གི་རེད། རེད་བ། རྒྱ་གར་ནང་ལ་ཞེ་དྲག་ཛ་དྲག་ཡོད་པའི་སྐབས་སུ་གྲོང་གསེབ་མི་ཚང་མ་སྐད་བཏང་བར་དུས་ཀུན་པུ་ལི་སི་ཡིན་ལབ་ར། ཁོ་དེ་འདྲ་ཅིག་ནི་ཁོ་པུ་ལི་སི་རེད་འགྲོ་བ་རེད། སྦྱོང་བརྡར་དེ་འདྲ་སྐྱེ་དགོས་ཞོག་མ་ཟེར་ནས་མིང་བཏགས་ནས་ཁོ་ར་ཁོ་ར་པུ་ལི་སི་ལས་ཀ་བྱེད་འགྲོ་གི་ར། དེ་ནས་མིན་པ་ལ་མིང་བཏགས་པས་ནས་ཁོ་ར་ཁོ་རང་ལས་ཀ་བྱེད་འགྲོ་དེ་འདྲ་མང་པོ་ཡོད་ཟེར་བ། དེ་འདྲ་ཡིན་པ་སོང་ཙང་རྣམ་དབྱེ་བརྒྱད་པ་དེ་དངོས་གནས་རྣམ་དབྱེ་དེ་འདྲ་དེ་གས་མ་རེད། གཅིག་རྣམ་དབྱེ་མ་རེད། དེ་ནང་ནས་ལེགས་སྦྱར་འོག་ནས་དེ་བས་ཀྱང་མ་རེད། རེད་བ། ཨོ་དེ་འདྲ་ཟེར་རེད། གང་ཡིན་ཟེར་ན་རྣམ་དབྱེ་དེ་མགོ་ལ་རྒྱག་ཡོད་མ་རེད་ཟེར། ང་ཚོས་ཀྱེ་དབྱངས་ཅན་མ་མགོ་ཐུག་དུས་ནས་རྒྱབ་ཀྱི་རེད་བ། ཕྲད་དང་རྣམ་དབྱེ་ཚང་མ་མཇུག་ལ་རྒྱག་དགོས་རེད་བ། ད་ཕྲད་མཚན་ཉིད་པ་ཡིན་ན། ཞེས་པའོ་ཟེར། འམ་ཞེས་པ་ནི་ཕྱི་མ་དང་འབྲེལ་བའི་ཕྱིར་བསྡུས་པའི་ཚིག་ཕྲད་དོ་ཟེར། སྔོན་དུ་འོས་པ་གནས་པའམ་ཟེར་ཏེ། ཨ་ནི་ཡང་འདི་འོག་གི་ད་ལྟ་རྣམ་དབྱེ་གཅིག་པོ་གསུངས་ཚར་བ། ཨ་ནི་འདི་ནང་ལོགས་ལ། ཕྲད་གཞན་དབང་ཅན་གཞན་པ་འདི་ཚོ་ཡར་མཐུད་ཡོང་གི་ཡོད་རེད་ཟེར་གྱི་ཟེར། མ་རྫོགས་པ་བྱས་བྱས། འམ་ཞེས་པ་ནི་ཕྱི་མ་དང་འབྲེལ་བའི་ཕྱིར་ཡིན་ཟེར། ཕྱི་མ་ག་རེ་ཟེར་ན། གཞན་ཡང་ཚིག་དོན་འོག་མ་ལས་བསྡུ་རྒྱུ་ཡོད་དང་མེད་པ་དང་གོང་མ་ལས་ཀྱི་འོག་ཏུ་འོག་ཡོད་རྒྱུ་དེ་གང་ཚེ་མཚམས་མ་རྫོགས་མཚམས་མ་བཞག་པ་བྱས་འོག་ཏུ་ཡར་འདྲེན་ཡོང་གི་ཡོད་རེད་ཟེར་གྱི་རེད། ཕྱི་མ་དང་འབྲེལ་བའི་ཚིག་ཕྲད་དོ་ཟེར། དེ་དག་ལ་ཟེར་དཔེར་བརྗོད་གཞན་ཡང་ཟེར། མིང་མཐའ་ཙམ་གྱིས་རྣམ་དབྱེ་དྲངས་པ་དང་མིང་མཐས་མིང་མཐའ་གཞན་དྲངས་པ་དང་དེས་རྣམ་དབྱེ་དྲངས་པའི་དབྱེ་བ་སོ་སོར་གཉིས་ཏེ་ཟེར། ད་དེ་གསུང་ཡས་དེ་འདྲ་གསུངས་འདུག་ཨ། ཡིན་ནས། འདི་ཨེ་ནི་མིང་མཐས་མིང་མཐའ་དྲངས་པ་རེད། འདི་ཨེ་ནི་མིང་མཐས་རྣམ་དབྱེ་དྲངས་པ་རེད་ཟེར་ཏེ། ཨ་ནི་སྤྱིར་བཏང་མིང་མཐས་རྣམ་དབྱེ་དྲངས་པ་དང་ཁོང་གི་འདོད་རྒྱུ་ཚང་མ་རེད་དེ་རེད་བ། ད་མིང་མཐས་མིང་མཐའ་དྲངས། ཨ་ནི་མིང་མཐས། ཨ་ནི་རྣམ་དབྱེ་གཞན་པ་དྲངས་པ་འདི་ཧ་ཅང་གི་གསལ་པོ་དེ་མི་འདུག་ཅེས་བརྗོད་འདི་འདྲ་ཡིན་སྲིད་རེད། ལྷ་ཁང་ལབ་པའི་སྐབས་སུ་ལ་མིང་མཐའ་གིས་མིང་མཐའ་དྲངས་པ་བྱས། རྟག་པ་ལབ་པའི་སྐབས་སུ་མིང་མཐའ་གིས་མིང་མཐའ་དྲངས་པ་བྱས། མིང་མཐའ་འདི་གིས་རྣམ་དབྱེ་དྲངས་པ་གང་ཟེར་མཁན་དེ། ཨོ་དེ་འདྲའི་བསམ་བཏང་ན་ནི་ཏག་ཏག་འགྲོ་གི་ཡོད་རེད་དྲན་གྱི་འདུག་ལྷས་གསུངས་ལབ་པའི་སྐབས་ལྷ་ལབ་པའི་སྐབས་སུ་ཨ་ནི་མིང་མཐའ་འདི་བྱས། ཕྱིས་འཇུག་འ་ཡོད་པའི་བསམ་བཏང་། འདི་གི་ཕྲད་ག་རེ་དྲངས་པ་ཟེར་ན། རྣམ་དབྱེ་ག་དྲངས་ཟེར་ན་རྣམ་དབྱེ་གསུམ་པ་དྲངས། ལྷས་གསུངས་ཟེར་ཞིང་། ད་དཀོན་མཆོག་གིས་སྐྱོབས་ལབ་ཡིན་ན། དཀོན་མཆོག་བྲིས་དུས་ཙམ་པ་ལ་འགྲེལ་བཤད་བདེ་པོ་མི་འདུག་སྟེ། དེ་ནས་དཀོན་མཆོག་བྲིས་པ་ཡིན་ན་ཨ་ནི་མིང་མཐས་ཀྱིས་མིང་མཐའ་གཞན་དྲངས། ཨ་ནི་མིང་མཐའ་འདི་གིས་རྣམ་དབྱེ་དྲངས་ལབ་ཡིན་ན། དེ་འདྲའི་བསམ་བཏང་ན་མ་གཏོགས་གཞན་འགྲེལ་བཤད་ཁོ་རང་ནང་ལ་ཧ་ཅང་གི་དཔེར་བརྗོད་གསལ་པོ་དེ་འདྲ་མེད་པ་རེད། དཀོན་མཆོག་གིས་སྐྱོབས། ཚོལ་དུ་འགྲོ། སློང་བ་ལ་བྱིན། ཤིང་ལ་གནས། བརྟེན་པ་ལ་གནས། ཆུ་རུ་ཆུ། སེལ་བར་བྱེད། ལས་ལས་འབྲས་བུ་འབྱུང་། བདེ་བ་ལས་དགའ་བ་སྐྱེ། གསེར་གྱི་བུམ་པ། རྟག་པའི་གོ་འཕང་ཞེས་སོགས་རྒྱ་ཆེར་ཤེས་པར་བྱའོ་ལབ་པའི་སྐབས་སུ་གསུང་ཡ་འདྲ་བོ་དེ། རྣམ་དབྱེ་དང་པོ། གསུམ་པ། བཞི་པ། ཨ་ནི་བདུན་པ། དེ་ཉིད། ཨ་ནི་ལྔ་པ། དྲུག་པ། ཨོ་དེ་གི་ཚང་མ་ལ་དཔེར་བརྗོད་རེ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 ་བཀོད་བཞག་རེད། དེ་གི་དེ་དཔེར་བརྗོད་ཚང་མ་ཟེར་ཁ་ཅིག་ཨ་ནི་མིང་མཐའི་རྣམ་དབྱེ་དྲང་གི་ཡོད་རེད། ཁ་ཅིག་མིང་མཐའི་མིང་མཐའ་གཞན་པ་ཅིག་དྲངས། མིང་མཐའ་གཞན་པ་དེ་གི་རྣམ་དབྱེ་ཅིག་དྲང་གི་ཡོད་རེད་གསུང་གི་ཡོད་ས་རེད། ད་དེ་ནས་མར་ག་རེ་གསུངས་འདུག་ཟེར་ན། དེ་ལྟར་ས། ད་ཅི་ངེད་ཀྱི་འགྲེལ་བཤད་ཞུ་ཡས་དེ་རེད། འདིར་ས། གཉིས་པ་བཞི་པ་དྲུག་པ་བརྒྱད་པ་རྣམས་ཀྱི་མཇུག་དོན་མ་གཏོགས་པའི་ལབ་པའི་སྐབས་སུ། ངས་གོ་བ་གཞིར་བཟུང་བྱས་ན་རེད་ད། རྣམ་དབྱེ་གཉིས་པ་བྱས་བཞི་པ་བྱས་དྲུག་པ་བྱས་བརྒྱད་པ་དེ་ཕར་ཕུད་བྱས། འདི་ག་དེ་ཕར་ཕུད་བྱས། ད་ལྷག་མ་ག་ལྷག་གི་རེད་ཟེར་ན། དང་པོ་གསུམ་པ་ལྔ་པ་བདུན་པ་ལྷག་གི་རེད་བ། ཡ་ཚང་མ་ལོ། ཆ་ཚང་མ་ཕར་ཕུད་ནས་ཟེར། སྤྱོད་འཇུག་ལབ་པའི་སྐབས་སུ་དང་པོ་བྱས། བྱེད་པ་ལབ་པའི་སྐབས་སུ་རྣམ་དབྱེ་གསུམ་པ་བྱས། སོགས་སྒྲའི་ནང་ལ་ལྔ་པ་དང་བདུན་པ། སོགས་སྒྲའི་ནང་ལ་ལྔ་པ་དང་བདུན་པ་ཡིན་དགོས་རྒྱུ་མཚན་ག་རེ་ཟེར་ན། ཆོས་འབྱུང་གི་དཔེར་བརྗོད་ནང་ལ་དང་པོ་གསུམ་པ་ལྔ་པ་བདུན་པ་བཀོད་བཞག་ཡོད། སྤྱོད་འཇུག་དང་བྱེད་པ་སོགས་གསུངས་པ་ནི་ས། རྣམ་དབྱེ་དེ་རྣམས་ཀྱི་འཇུག་དོན་ཕྱོགས་རེའི་ཆ་ནས་དཔེར་བརྗོད་པའི་ཆེད་དུ་གསུངས་པ་ཡིན་གྱི། མཐའ་དག་པ་ནི་མ་ཡིན་ཏེ། དེ་དག་ཏུ་མི་གཏོགས་པའི་འཇུག་དོན་གཞན་ཡང་ཡོད་པའི་ཕྱིར་རོ་ཟེར། བྱས་ཙང་། གཉིས་པ་བཞི་པ་དྲུག་པ་བརྒྱད་པ་ཚང་མ་ཕར་ཕུད། དང་པོ་གསུམ་པ་ལྔ་པ་བདུན་པ་ཚང་མ་ལོ། ཨ་ནི། དངོས་དང་། ཨ་ནི་སོགས་སྒྲའི་ནང་ལ་བཞག་བྱས་དཔེར་བརྗོད་རེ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 ་བཀོད་བྱས། དེ་ཙམ་མ་ཡིན་པ་མང་པོ་ཞེ་པོ་ཅིག་ད་དུང་ཡོད་རེད་གསུང་གི་འདུག་འདི་སྡེ་ཚན་འདི་ག་རེ་བྱས་ནས་གསུངས་ཡིན་ན། འོ་འདི་ང་ལ་གསལ་པོ་ཆགས་མ་སོང་གསུང་གི་ཞུ་གི་ཡོད། དེ་ཡིན་པ་སོང་ཙང་གལ་ཏེ་འདིའི་སྐོར་ལ་ཨ་ནི་གཞན་གྱིས་འགྲེལ་པ་སྐྱོན་པ་དང་སོ་སོ་གི་བསམ་ཚུལ་དེ་འདྲ་ཡོད་ན་སྔོན་དུ་གོ་བསྡུར་བྱས་ན་འགྲིག་གི་རེད་བ། ངས་ཨ་འདྲ་མགོ་ཚོས་གི་ཡོད་མ་རེད། དེ་གང་དེ་ལ་རྩ་བ་རང་གིས་བཤད་པའི་སྐབས་སུ་ལ་ཐ་དད་རོགས་མེད་མི་འདུག་ཟེར། རྣམ་དབྱེ་ཚང་མ་བཤད་དུ་མ་གཏོགས་རྣམ་དབྱེ་ཁ་ཤས་བཤད་པ་དེ་འདྲ་རེད་མི་འདུག་ཨ། འོག་ལ་ཕྲད་སྦྱང་བའི་སྐབས་སུ་ལ་ཡིན་ཡང་གཅིག་གིས་བསྟན་བྱ་ལྷག་མ་ཡོད་མེད་ལབ་པའི་སྐབས་སུ། རྒྱས་བསྡུས་དང་ལྷག་བཅས་དང་ཚང་མ་བཤད་ཀྱི་འདུག་མ་གཏོགས་ཅིག་ཁ་ཤས་བཤད་ཁ་ཤས་མ་བཤད་བཤད་ཡོད་མ་རེད། འདིའི་ནང་ལ། གཉིས་པ་བཞི་པ་བརྒྱད་པ་འདི་ཚང་མ་ལོ་མ་གསུངས་པ་བྱས། དང་པོ་གསུམ་པ་ལྔ་པ་བདུན་པ་དཔེར་བརྗོད་ལ་བཀོད་བྱས་འདི་ག་ཚང་མ་བཤད་པ་ཡིན། ལྷག་མ་ཚང་མ་མཁྱེན་དགོས་རེད་ལབ་པའི་སྐབས་སུ་འདི་ས་བཅད་དེ་ག་ཅིག་བཀོད་ཡོད་ན་འདི་མགོ་ཚོས་མ་སོང་ཞུ་གི་ཡོད་རེད་བ། སྤྱིར་བཏང་ཚིག་ཟིན་དུ་གསལ་པོ་ཞེ་དྲག་འདུག་འདི་རྒྱབ་ལོགས་ལ་འདི་ག་ཅིག་བཀོད་པ་རེད། ག་དུས་ཡིན་ན་ཅིག་བཀོད་པའི་སྐབས་སུ་ཁོ་རང་ཀློག་ཡས་དེ་དོན་དག་ཤེས་དགོས་རེད་བ། འདི་དེ་ལ་ག་རེ་བྱས་བཞག་རེད། འདི་དྲི་བ་དེ་ང་ཚོས་ག་དུས་ནས་བསམ་བཏང་དགོས་རེད་དྲན་གྱི་འདུག 94པས། 94ལ། བདེ་མཁྱེན་གྱིས། དུས་ཚོད་དེ་དུས་ཚོད་འདི་ལྟ་བུ་དང་། མིང་སྔ་མ་དེ་གྲུབ་པར་བྱ་བའི་མིང་དོན་འོག་ཏུ་གནས་པ་ལ་སྔ་མར་བྱེད་པ་པོ་དང་མཚུངས་པའི་རྒྱུ་མཚན་གྱིས་གསུམ་པ་འཇུག་པ། བརྗིད་པའི་ཉི་མ་དང་མཚུངས་ཟེར། ད་རྩ་བའི་ནང་ལ། བསྒྲུབ་བྱ་དེ་རྣམ་དབྱེ་དྲུག་པ་ཡིན། དྲུག་པ་གི་དཔེར་བརྗོད་བཀོད་ཡོད་པ། ད་དཔེར་བརྗོད་རང་གི་ཐོག་ནས་འགྲུབ་ཡོད་ཟེར། ད་སྤྱིར་བཏང་བསྒྲུབ་བྱ་དེ་རྣམ་དབྱེ་དྲུག་པ་དང་གསུམ་པ་དེ་འདྲ་ཡིན་ས་མ་རེད། ཡིན་ནའི་རྩ་བའི་ནང་ལ་བསྒྲུབ་བྱ་དེ་རྣམ་དབྱེ་དྲུག་པའི་གི་དཔེར་བརྗོད་བཀོད་ཡོད་པ། ད་གི་བསྒྲུབ་བྱ་རྒྱ་མཚོ་ལྟ་བུ་ཡིན་ན་དྲུག་པ་སྦྱར་བའི་བདུད་རྩིའི་རྒྱ་མཚོ་ཞེས་ཟེར། ད་འདི་ནང་ལ་བསྒྲུབ་པར་བྱ་བ་ཟེར་རྣམ་དབྱེ་གསུམ་པའི་གི་དཔེར་བརྗོད་བཀོད་སོང་བ། ད་མཚན་གཞི་རང་གི་དབང་དུ་མ་གཏོགས་ཅིག་གི་བསྒྲུབ་བྱ་ཁོ་རང་རྣམ་དབྱེ་འདི་རེད་ལབ་ཡ་དེ་ནི་གལ་ཡོད་མ་རེད། ད་གི་ནང་བཞིན་རྩ་བའི་ནང་ལ། བླང་བར་བྱ་ཟེར་ཡིན་དེ་ལྔ་པའི་དཔེར་བརྗོད་ནང་བླང་བར་བྱ་བཀོད་ཡོད་རེད་མ་གཏོགས་སྤྱིར་བཏང་བླང་བར་བྱ་ཁོ་རང་རྣམ་དབྱེ་ལྔ་པ་ཡིན་པ་སྐད་ཆ་སྐད་དགོས་ཀྱི་མ་རེད་དོ། ད་འདི་ནང་ལ་གསལ་པོ་ཞུ་དགོས་ཏེ། བསྒྲུབ་པར་བྱ་ཟེར། མིང་སྔ་མ་དེ་ཟེར། མིང་དོན་འོག་ཏུ་གནས་པ་སྔ་མར་བྱེད་པ་པོ་དང་མཚུངས་པའི་རྒྱུ་མཚན་གྱིས། བསྒྲུབ་པར་བྱ་བའི་མིང་དོན་འོག་ཏུ་གནས་པ་ལ་སྔ་མར་བྱེད་པ་པོ་དང་མཚུངས་པའི་རྒྱུ་མཚན་གྱིས་གསུམ་པ་འཇུག་པ། བརྗིད་པའི་ཉི་མ་དང་མཚུངས་ཟེར། གསུང་ཡས་འདི་རེད། གཟི་བརྗིད་ཆེན་པོ་ཡིན་པར་སོང་ཙང་ཉི་མ་དང་འདྲ་བོ་འདུག་དུ་བའི་རྟགས་ཀྱིས་མེ་ཡོད་པར་གྲུབ་ཟེར། འོ་ད་འདི་ལས་གང་ལྟར། དྲུག་པའི་དཔེར་བརྗོད་ཞིག་བཀོད། དང་པོའི་དཔེར་བརྗོད་ཞིག་བཀོད། ལྟ་བུ་ཟེར། མིང་མཐར་ཟེར། ལྟ་བུ་དང་མིང་མཐར། དེ་ལས་བྱུང་བའམ། དགར་བྱའི་སྒྲའམ་བསྒྲུབ་བྱའི་སྒྲ་ཡོད་ན་འབྱུང་ཁུངས་སོགས་ཀྱི་ལྔ་པ་འཇུག་པ། རེད་བ། དེ་ལས་བྱུང་བ། དེ་ལས་དགར་བ། བསྒྲུབ་བྱ། ཡང་བསྒྲུབ་བྱ་དེ་རྣམ་དབྱེ་ལྔ་པའི་དཔེར་བརྗོད་བཀོད་འདུག་བ། རྩ་བའི་ནང་བསྒྲུབ་བྱ་རྣམ་དབྱེ་དྲུག་པའི་དཔེར་བརྗོད་བཀོད་ཡོད་པ། ད་ལྟ་འགྲེལ་པའི་ནང་ལ་བསྒྲུབ་བྱ་ལབ་པ་རྣམ་དབྱེ་དྲུག་པ་གསུམ་པ་ཡིན་མཁན་ཇི་སྐད་གྲུབ། བརྗིད་པའི་ཉི་མ་དང་མཚུངས། དུ་བའི་རྟགས་ཀྱིས་མེ་ཡོད་པར་གྲུབ། ད་བསྒྲུབ་བྱ་དེ་རྣམ་དབྱེ་ལྔ་པ་རེད་དོ། བསྒྲུབ་བྱའི་སྒྲ་ཡོད་ན་འབྱུང་ཁུངས་ཀྱི་སོགས་ཀྱི་ལྔ་པ་འཇུག་པ། ས་གཞི་ལས་མྱུ་གུ་འཁྲུངས་ལྟ་བུ་དེ་དེ་ལས་བྱུང་བའི་སྒྲ། རྒྱ་མཚོ་ནས་རིན་པོ་ཆེ་བྱུང་ལྟ་བུ་དེ་དགར་བྱའི་སྒྲ། ཚངས་པ་ལས་སངས་རྒྱས་ཁྱད་པར་དུ་འཕགས། ནག་པ་ལས་སྲིད་གྲུབ་ཕུང་རྐྱེན། མི་རྟག་པ་ལས་དངོས་པོ་གྲུབ་ལྟ་བུ་དང་ཟེར། ད་དེ་འདྲ་གསུངས་འདུག་ཨ། ལྔ་པ་ལ་འཇུག་ཟེར། དེ་ནི་ཁག་པོ་ཞེ་དྲག་རེད་དྲན་གྱི་འདུག་ས་གཞི་ལས་མྱུ་གུ་འཁྲུངས་ཟེར་མཁན་དེ་ད་རྣམ་དབྱེ་ལྔ་པ་ཡིན་ཆོག་གི་རེད་བ། རྒྱ་མཚོ་ནས་རིན་པོ་ཆེ་གསུངས་དེ། ཨ་ནི་དགར་བྱའི་སྒྲ་ཡིན་ཆོག་གི་རེད། དགར་ཆོས་རིན་པོ་ཆེ་རེད། དགར་བྱ་དེ་རྒྱ་མཚོ་རེད། རྣམ་དབྱེ་ལྔ་པ་ཡིན་ཆོག་གི་རེད། ཚངས་པ་ལས་སངས་རྒྱས་ཁྱད་པར་དུ་འཕགས་ཟེར་འདི། ཨ་ནི་གཅིག་གཅིག་ལས་ཆུང་བ་དེ་འདྲ་སྐྱེ་དགོས་ཀྱི་མ་རེད་དྲན་གྱི་འདུག་ཁ་སང་ཕལ་ཆེར་ཞུས་ཡིན་དྲན་སོང་། ང་ཚོ་30་པ་ལབ་པའི་སྐབས་སུ་ལ། It is different from ཟེར་ཞུ་བ། དེ་འདི་ལས་ལོགས་སུ་གྱུར་པ་རེད་ཟེར་མ་གཏོགས་གཅིག་གིས་གཅིག་གཅིག་ཆུང་བའི་སྐད་ཆ་དེ་མ་རེད་དྲན་གྱི་འདུག་ཚངས་པ་ལས་སངས་རྒྱས་འཕགས་ལབ་པའི་སྐབས་སུ་སངས་རྒྱས་དང་ཚངས་པ་གཉིས་འགྲན་བསྡུར་བྱེད་པའི་བཟོ་འདྲ་བྱས། འདི་འདི་ལས་ཁྱད་པར་དུ་འཕགས་པ་རེད་མ་གཏོགས། འདི་འདི་གཅིག་གཅིག་ལས་ཆུང་བ་རེད་ཟེར་གྱི་གོ་བ་མི་འདུག་ད་ངའི་འགྲེལ་བཤད་རེད་ད། དེ་ཡིན་པ་འདི་རྣམ་དབྱེ་ལྔ་པ་རེད་ལབ་པའི་འདི་ང་དང་ང་འདྲ་བོའི་བསམ་བློའི་ནང་ལ་ཏོག་ཙམ་ཁག་པོ་འདུག་ཚངས་པ་ལས་སངས་རྒྱས་ཁྱད་པར་འཕགས་ཟེར་ནས། སྤྱིར་བཏང་ནས་ནང་པ་ཞིག་བསམ་བཏང་བ་ཡིན་ན་དེ་བས་ཀྱང་གོ་རྒྱུ་མེད་པ་ཞིག་རེད། ད་ཚངས་པ་ལས་སངས་རྒྱས་བྱུང་བའི་སྐོར་ཡོད་མ་རེད། ཚངས་པ་ལས་སངས་རྒྱས་ཁྱད་པར་འཕགས། དེ་ནང་ནས་ཁྱད་པར་འཕགས་ལབ་པའི་སྐབས་སུ་ལས་སྒྲ་འདི། ཨ་ནི་སངས་རྒྱས་དང་ཨ་ནི་ཚངས་པ་གཉིས་གཡས་གཡོན་གཉིས་ལ་བཞག་བྱས། ཁོ་གཉིས་མཚུངས་བསྡུར་བྱེད་པའི་སྐབས་སུ་གཅིག་གཅིག་ལ་ཁྱད་པར་དུ་འཕགས་པ་ཟེར་ཏེ། ལས་སྒྲ་འདི་གིས་ཨ་ནི་མཚུངས་བསྡུར་བྱེད་ཀྱི་འདུག་མ་གཏོགས་ཅིག་རྣམ་དབྱེ་ལྔ་པ་སྒྲ་སྟོན་གྱི་མི་འདུག་བསམ་བསམ་རེ་བྱུང་གི་འདུག་ད་དེ་ནས་ནག་པ་ལས་སྲིད་སྒྲུབ་ཕོངས་རྐྱེན་ལབ་པའི་སྐབས་སུ། ཨ་ནི་ནག་པ་ཟེར་ནས་ཕལ་ཆེར་ཅིག་བྱས་ན་ཀྲིཤ་ན་གོ་ན་འགྲིག་གི་ཅིག་རེད་བ། ནག་པོ་ནག་པ། སྲིད་སྒྲུབ་ཟེར་ན་ཨར་ཇུན་རེད་བ། ཕོངས་རྐྱེན་ཟེར་ན་ཨ་ནི་མདའ་མཁས་པོ་ཡོད་རེད། མདའ་མགྱོགས་པོ་ཡོད་རེད་ཟེར་གི་རེད་བ། བྱས་ཙང་སྲིད་སྒྲུབ་ཀྱི་མདའ་རྒྱག་སྟངས་དང་ནག་པ་གི་མདའ་རྒྱག་སྟངས་གཉིས་བསྡུར་བའི་སྐབས་སུ་སྲིད་སྒྲུབ་ཀྱིས་ཨ་ནི་མདའ་མགྱོགས་རྒྱག་ཐུབ་ཀྱི་རེད། ཨ་ནི་འབེན་ལ་ཡག་ཕོག་གི་རེད་ཟེར་བཟོ་འདྲ་ཅིག་ནག་པ་དང་སྲིད་སྒྲུབ་གཉིས་ཕོངས་རྐྱེན་ལས་ལ་འགྲན་བསྡུར་བྱས་པ་རེད་མ་གཏོགས་ཅིག་གིས་སྲིད་སྒྲུབ་ནག་པ་ལས་ཆུང་བ་རེད་ལབ་ན་རྣམ་དབྱེ་ལྔ་པ་དེ་ཏོག་ཙམ་གོ་ཁག་པོ་ཞེ་དྲག་འདུག་མི་རྟག་པ་ལས་དངོས་པོར་གྲུབ་ཟེར་ཏེ། མི་རྟག་པ་དང་དངོས་པོ་གཉིས་གཅིག་གཅིག་ལས་ཆུང་བ་གོ་བ་ཡིན་ན་གོ་རྒྱུ་གང་མི་འདུག་བ། ད་ཡིན་ནའི་རྣམ་དབྱེ་ལྔ་པ་དང་ཐུན་མོང་གི་སྒྲ་དེ་ག་རེ་ཡོད་རེད་ཟེར་ན། རྣམ་དབྱེ་ལྔ་པའི་གི་སྒྲ་དེ་ལས་ལས་ཡོད་རེད། མཚུངས་བསྡུར་བྱེད་པའི་གི་གསལ་བྱེད་ཀྱི་ཚིག་འདི་ལ་ཡང་ལས་ཡོད་རེད་བ། དེ་ཡིན་པ་སོང་ཙང་ལས་ཀྱི་སྒྲ་ཡོད་པ་འདི་ཨ་ནི་གཅིག་པ་རེད་དེ་རེད། ཡིན་ནའི་བོད་པའི་གི་བསམ་བཏང་བ་ནང་བཞིན་བྱས་པ་ཡིན་ན། ཚངས་པ་ལས་སངས་རྒྱས་ཁྱད་པར་འཕགས་པ་དང་ནག་པ་ལས་སྲིད་སྒྲུབ་ཕོངས་རྐྱེན་པ་དང་མི་རྟག་པ་ལས་དངོས་པོ་གྲུབ་པ་ཟེར་མཁན་རྣམ་དབྱེ་ལྔ་པ་དེ་ཕལ་ཆེར་ཆགས་ཀྱི་མ་རེད་དྲན་གྱི་འདུག་གཅིག་བྱས་ན། དེ་གི་མཚན་གཞི་ལེགས་སྦྱར་ནང་ལ་ཡོད་པ་བྱས། ལེགས་སྦྱར་འདི་ཁོ་རང་གི་ཕྲད་རང་རྒྱུ་མཚན་དུ་བྱས་བྱས། དོན་འདི་ལབ་ཀྱི་ཡོད་པ་ཡིན་ནའི། ཨ་ནི་ཡང་། མཚུངས་བསྡུར་ཡོད་པ་ཡིན་ནའི་ཡང་རྣམ་དབྱེ་ལྔ་པའི་ནང་གཏོགས་ཡ་དེ་འདྲ་ཡོད་ཆོག་གི་རེད་བ། དེ་ང་ཚོ་ཞུ་ཐུབ་ཀྱི་མ་རེད་བ། ཡིན་ནའི་བོད་པ་རང་གི་བསམ་བཏང་མཁན་ཡིན་ན། ཨ་ནི་རྟག་པ་ལས་དངོས་པོ་གྲུབ་ལབ་ཡིན་ན་རྣམ་དབྱེ་ལྔ་པ་ལབ་ཡིན་ན་ཕལ་ཆེར་དངོས་པོ་དེ་རྟག་པ་ལས་ཆུང་བ་བཟོ་འདྲ་ཞིག་ནག་པ་ལས་སྲིད་སྒྲུབ་ཕོངས་རྐྱེན་ཟེར་མཁན་དེ་ཨ་ནི། ལྔ་པ་ལབ་ཡིན་ན། སྲིད་སྒྲུབ་དེ་ནག་པ་ལས་ཆུང་བ་བཟོ་འདྲ་ཞིག་ཚངས་པ་དེ་སངས་རྒྱས་ལས་ཁྱད་པར་འཕགས་ལབ་པའི་སྐབས་སུ་སངས་རྒྱས་དེ་ཨ་ནི། ཚངས་པ་ལས་ཆུང་རེད་རྣམ་དབྱེ་ལྔ་པ་ལབ་ཡིན་ན་ད་དེ་ཏག་ཏག་འགྲིག་གི་མི་འདུག་དྲན་སོང་། ད་དུང་བསམ་སྟངས་ད་འདུག་ཟེར། ལྟ་བུ་དང་ཟེར། མིང་མཐར་བསྟན་བྱེད་ཀྱི་སྒྲ་དངོས་མ་ཡིན་ཡང་། བསྟན་བྱེད་ལྟར་སྣང་བའི་བྱ་བའི་ཚིག་ལ་སོགས་པ་ཡོད་པ་འགའ་ཞིག་ལ་བུམ་པ་འཇུག་པ་ཟེར། བ། མཛུབ་རྩེ་གླང་ཆེན་མཐོང་ཟེར། ད་དེ་དཔེ་ཆ་དེ་ཚོ་ནང་ལ་ཡོང་གི་རེད་བ། ར། ཐག་རིང་པོ་གཅིག་ལ་ཨ་ནི་རྦད་དེ་མི་ཞིག་མཐོང་མེད་ན་ཕ་གིར་འདུག་པ་ལྟ་ལྟ་ཟེར་ཟེར། ཨ་ནི་འདི་མཛུབ་གུ་རྩེ་ནས་འདུག་བལྟས་པའི་སྐབས་སུ་ཁ་ཐུག་ཨ་ནི་ཕ་གིར་གླང་ཆེན་མཐོང་ཟེར་ལ། གླང་ཆེན་དངོས་དུ་ཡོད་མ་རེད་བ། ཨ་ནི་ལྟར་སྣང་ཟེར། མཛུབ་མོ་རྩེ་ལ་གླང་ཆེན་ཡོད་པ་ནང་བཞིན། ར། མི་དེ་ག་བ་རེད། མི་དེ་ཕ་གིར་འདུག་ཕ་གིར་འདུག་ཟེར་མཛུབ་གུ་བཙུགས་པའི་སྐབས་སུ་མཛུབ་གུ་རྩེ་ནས་ནི་རོགས་བྱས་ཏེ་ཕ་རོལ་པོ་མཐོང་ཡ་དེ་འདྲ་ཡོད་རེད་བ། འོ་ད་དེ་འདྲ་ཟེར་གི་ཟེར། མཚོན་མཁར་བསད་ལབ་ཡིན་ན། རེད་བ། མཚོན་གྱི་ཁ་ལ་བསད་རེད་ཟེར། མཚོན་ལག་ཆ་རེད་བ། ཨ་ནི་ཅིག་བསད་ས་རབ་ཏུ་ག་བ་རེད་ལབ་ཡིན་ན་མཚོན་གྱི་ཁ་ལ་རེད་ཟེར་ན་བཟོ་འདྲ་ཞིག་ལབ་ཡིན་ན། ཨ་ནི་བསད་པའི་བྱ་བ་འདི་གནས་ག་བ་ལ་བྱུང་བ་རེད་ཟེར་ན་ཨ་ནི་མཚོན་གྱི་སྟེང་ལ་བྱུང་བ་རེད་ཟེར་ན་བཟོ་འདྲ། འདི་འདྲའི་བསམ་བཏང་པ་ཡིན་ན་ཨ་ནི་བདུན་པ་ལས་འགྲོ་ཆོག་གི་རེད་བ། མཚོན་ཟེར་མཁན་འདི་ཨ་ནི་ས་ཆ་བསམ་བློ་མ་བཏང་བ་བྱས། རེད་བ། མཚོ་མཁར་ནང་བཞིན་བསམ་བློ་མ་བཏང་བ་བྱས། མཚོན་ལབ་པའི་ལག་ཆ་རེད་བ། ཨོ་འདུག་ཁ་ས། ད་དེ་ཚོ་ཏོག་ཙམ་བསམ་བློ་ནང་ཆ་ཁག་པོ་འདུག་དྲན་གྱི་འདུག་མཚོན་མཁར་བསད། མཚོ་མཁར་བསད། མཚོན་མཁར་བསད། ད་གང་ལྟར། མཚོན་གྱི་སྟེང་ལ་བྱ་བ་འཇུག་པ་ཅིག་གོ་དགོས་ཀྱི་ཡོད་ཟེར། ལྟ་བུ་འདིས་མཚོན་ནས་འཇུག་དོན་དང་། ཨ་ནི་སྦྱོར་ཚུལ་གཞན་ཡང་རྒྱས་པར་རྟོགས་པར་བྱའོ་ཟེར། ད་འདི་ཚང་མ་ལ་བསམ་བཏང་ཡང་འདུག་བ། ཅིག་གིས་འདི་གསུངས་པ་ནང་བཞིན་ང་རང་ཚོའི་བསམ་བློའི་ནང་ལ་ཨ་ནི་ཁ་ཅིག་ཏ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 ག་ངེས་ཐུབ་ཡས་ཅིག་ཁ་ཅིག་འདི་གསུངས་པ་རེད་དེ་ག་རེ་བྱས་གསུངས་པ་ཡིན་པ་མ་ངེས་པ་ཡིན་ན་ཡང་མ་ངེས་པའི་བསམ་བློ་འཆར་བ་ཁོ་རང་ཡག་པོ་རེད་དྲན་གྱི་འདུག་ཁྱེད་རང་ཚོ་ངེས་པ་དེ་འདྲ་ཡོང་ཆོག་གི་རེད་བ། མ་ངེས་པའི་སྐབས་སུ་མ་ངེས་པ་ཞིག་ཆགས་ཆགས་ཡ་ཉི་མ་གཅིག་ངེས་པའི་སྐབས་ལ་ར་འཕྲོད་ཡ་བྱུང་དགོས་ར། མ་ངེས་ནས་ངེས་མདོག་མདོག་བྱས་པ་ཡིན་ན། ཨ་ནི་རྩ་བ་ཉིད་ནས་ར་འཕྲོད་ཡ་གི་གོ་སྐབས་རེ་ཅིག་ཡོང་དགོས་ས་མ་རེད། འོ་དེའི་ཅི་བསམ་བློ་ཡང་ཟེར། ད་དེ་ནས་ཁ་ཅིག་གིས་ས། སྤྱོད་འཇུག་གང་ལྟ་བུར་ངོས་བཟུང་ནས་དེས་རྣམ་དབྱེ་འདྲེན་པ་དང་། དྲུག་པ་མ་གཏོགས་པའི་བྱེད་པ་ལ་སོགས་པའི་སྒྲ་རྣམས་སྒྲ་ས། རྣམ་དབྱེར་ངོས་བཟུང་ནས་དེས་ཕྱི་ཚིག་འདྲེན་པར་འདོད་པ་ནི། ཤིན་ཏུ་མི་རིགས་ཏེ་གཞུང་དོན་དང་དངོས་སུ་འགལ་བའི་ཕྱིར་ས། ད་དེ་ལྟར་ནང་གསེས་ཀྱི་དབྱེ་བ་བཤད་པའི་སྐབས་སུ་ཞེས་རང་ལུགས་བཤད་ཚར་བ། ཁ་ཅིག་གིས་ཨ་ནི་རྣམ་དབྱེ་ནང་གསེས་སྐད་ཆ་མ་བཤད་པ་བྱས་འབྲེལ་མེད་དོན་གཞན་དེ་འདྲ་གསུང་གི་འདུག་ཟེར་གྱི་རེད། སྤྱོད་འཇུག་གང་ལྟ་བུ་ངོས་བཟུང་ནས་དེས་རྣམ་དབྱེ་འདྲེན་པ་དང་། དྲུག་པ་མ་གཏོགས་པའི་བྱེད་པ་ལ་སོགས་པའི་རྣམ་དབྱེར་ངོས་བཟུང་ནས་ཟེར། ད་དྲུག་པ་དེ་རྣམ་དབྱེ་མ་རེད། གཞན་པ་ཚང་མ་རྣམ་དབྱེ་རེད་ཟེར་གཞུང་གང་ཞིག་ན་ཡོད་ཡིན་གྱི་རེད་བ། འདི་གསུང་དགོས། དྲུག་པ་མ་གཏོགས་པའི་གསལ་པོ་ཞིག་རེད་བ། དྲུག་པ་མ་གཏོགས་པའི་ཟེར་ན་དྲུག་པ་ཕར་ཕུད་དགོས་རེད་བ། བྱེད་པ་ལ་སོགས་པ་ལབ་ཡིན་ན་གསུམ་པ་ལ་སོགས་པ་དེ་གི་དེ་ཟེར་རྣམ་དབྱེར་ངོས་བཟུང་འདུག་ཟེར། ག་རེ་བྱས་ནས་གསུངས་པ་རེད་དེ། གཅིག་བྱས་ན་དེ་འདྲ་ཡིན་སྲིད་ཀྱི་རེད་བ། གང་ཡིན་ཟེར་ན་ལེགས་སྦྱར་ནང་ལ་ཨ་ནི། ག་རེ། མཚམས་མཚམས་ཨ་ནི་བས་དེ་དྲུག་པ་དེ་ཨ་ནི། བྱེད་རྐྱེན་མ་རེད་ཟེར་སྐད་ཆ་ཞིག་འདུག་བ། གཞན་ཚང་མ་ལོ་ཨ་ནི་བྱ་བ་གཙོ་བོ་བྱེད་ཀྱི་ཡོད་རེད། དྲུག་པ་དེ་ལ་བྱ་བ་མེད་པ་སོང་ཙང་བྱེད་པའི་རྐྱེན་མ་རེད་སྟོན་པ་འདྲ་བོ་ཅིག་སྟོན་ཡོད་རེད་བ། འོ་དེ་འདྲའི་གི་བསམ་བློ་ཉི་ཚེ་བ་ཅིག་བཏང་ཆ་ཚང་བ་ནི་མགོ་མ་ཚོས་པ་བྱས་ཉི་ཚེ་བ་ཅིག་བསམ་བཏང་དེ་འདྲའི་གི་བསམ་བློ་དེ་ཨ་ནི་འབྲེལ་མེད་དོན་གཞན་གྱི་སྐབས་འདིར་སྦྱར་བྱས་གསུང་གི་ཡོད་ས་རེད་ཟེར། འདི་ལ།